བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་སྤེན་པ་དང་བུ་ཁྲིད་ཀྱིས་གཉེན་སྒྲིག་རྟེན་འབྲེལ་བྱས་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་། གཉེན་སྒྲིག་རྟེན་འབྲེལ་ལམ་ལྷོང་བྱུང་མིན་སྐོར་ཞུ་གི་ཡིན། དེ་ནས་བདག་གཉེར་རུ་ཁག་གིས་སྒེར་ཤག་མ་མོ་གཅིག་སྤྲད་པ་དེར་ད་ལོ་ལུ་གུ་ཞིག་སྐྱེས་ཡོད་ན་ཡང་། མ་མོ་དེ་ནི་ད་དུང་ལོ་ཆུང་བའི་ཁར། དེ་སྔ་ཁྱིམ་ཚང་ནང་ལུག་གི་གྲིབ་ནག་ཙམ་མེད་པར། ལོ་མང་པོ་དེ་ཚོ་ཕྱིན་པའི་རིང་། གཞི་ནས་ཁྱིམ་དུ་ལུག་ཅིག་བྱུང་སྐབས་དེ་ལ་ཁྱིམ་གྱི་ནོར་ལྷ་ལྟར་གཅེས་སྤྲས་བྱེད་ཀྱི་ཡོད་པས། མཐར། ན་ནིང་གི་དགུན་ཁྲིམས་ནས་འོང་སྐོར་སྐབས་དགོས་ཀྱི་རེད་སྙམ་ནས། བསོད་ནམས་སིལ་སིལ་བྱས་པའི་ཤ་དེབ་དེ་རྟེན་འབྲེལ་སྡིངས་ཆའི་སྟེང་དུ་བཞག་ཚེ་བརྟན་ལྷ་མོས་པ་ཕའི་བསམ་ཚུལ་ཤེས་པ་དང་མོའི་སེམས་ལ། དེ་སྔོན་སྒྲོལ་མ་གཉེན་སྒྲིག་བྱེད་སྐབས་དང་བསྡུར་ན་རྒས་ཐག་ཆོད་རེད་སྙམ་ན་ཡང་། དེ་ནི་ཕུན་ཚོགས་ཀྱི་གཅུང་མོའི་རྟེན་འབྲེལ་ཡིན་པས་ཁ་ནས་ཅང་སྨྲ་མ་ཤེས་པར་བསྡད། ཕུན་ཚོགས་ཀྱིས་ཕྱུ་པ་ནག་ཐིང་ཐིང་ཞིག་གྱོན་པ་དང་། མགོ་བོར་རྒྱ་གར་ཞྭ་མོ་གསར་པ་ཞིག་གྱོན་ཡོད་ཅིང་། ཁོས་རྟེན་འབྲེལ་གྱི་སྡིངས་ཆའི་ཆང་དང་། ཕྱེ་མར་གྱོང་བྱེད་ཀྱི་རྩམ་པ། མར་བྲུས་རིགས། ཤ་སྐམ་པོ་ཞི་ལིང་། བུ་ཁྲིད་ལ་སྤྲོད་རྒྱུའི་ལྷམ་གོས་དང་པང་གདན། སྤེན་པར་སྤྲོད་རྒྱུའི་འོག་འཇུག་སོགས་དང་། ད་དུང་འདང་ངེས་ཀྱི་ཁ་བཏགས་བཅས་ལ་ལྟ་བཞིན་བློ་ཁ་ཁེངས་པའི་ངང་ནས། འདི་ལས་རྒྱས་པ་ག་པར་ཡོད་རེད། ད་དུང་ལོ་གསར་ཤར་མ་ཐག་མཚམས་གཅོད་ལ་འགྲོ་སྟངས་བཟོ་དགོས་རེད། ད་རེས་ད་གིན་མ་འགྲིག་པ་གཏན་ནས་ཡོད་མ་རེད། ཅེས་བཤད། ཚེ་བརྟན་ལྷ་མོས་གཟབ་སྤྲོས་ལེགས་པར་སྤྲས་རྗེས། བྱུ་རུ་དང་ཉ་ཕྱིས་ལྷག་མ་ལས་བཟོས་པའི་སྐེ་ཕྲུག་ཅིག་བཏགས་པ་དང་། དར་ཁྱབ་ཆེ་བའི་མགོ་རས་ལྗང་གུ་ཚོས་གཞི་མ་ཞིག་གྱོན། དོན་གྲུབ་ཀྱིས་ཀྱང་ཕྱུ་པ་དཀར་རྐྱང་ཞིག་གྱོན་པ་དང་། མགོ་སྐྲ་སྐྱ་ཕྱེད་སྔོ་ཕྱེད་དེར་ཨུ་ཚུགས་ཀྱིས་ལྷས་མ་བརྒྱབ་པའི་རྩེར། སྣལ་མའི་སྲབ་གཞོང་དམར་པོ་ཞིག་བསྒར་ནས་མགོ་ལ་དཀྲིས་པ་དང་། རྒྱ་གར་ཞྭ་མོ་ཞིག་གྱོན། ཕྱུ་པའི་ཕུ་ཐུང་གཉིས་ཀ་གྱོན་པ་དང་། རྒྱབ་ཏུ་སྡིངས་ཆའི་དངོས་པོ་རྣམས་བླུགས་པའི་འབོག་དྲིལ་ཞིག་ཁྱེར། སྤེན་པ་དང་ཚེ་བརྟན་ལྷ་མོས་སྤུན་ཉེ་ཞིག་སྐད་བཏང་ནས། དེར། པུ་རི་རྐྱང་མ་ཞིག་བསྐུར་ཐོག་ཁོ་ཚོ་སྤེན་པའི་ཁྱིམ་དུ་ཕྱིན། ད་བར་ལོ་མང་རིང་དོན་གྲུབ་ཀྱིས་ཕུན་ཚོགས་ཀྱི་གྱོན་ཆས་ལ་དོ་སྣང་དེ་ཙམ་བྱེད་མྱོང་མེད་ན་ཡང་། དེ་རིང་ཁོའི་མགོ་བོའི་ཞྭ་ནས་རྐང་པའི་ལྷམ་བར་ལྟ་དུས། བར་སྐབས་ཤིག་དང་བསྡུར་ན་བབ་ཆགས་པ་དང་། སྤམ་དུ་ཞེ་དྲག་ཕྱིན་ཡོད་པའི་སྣང་བ་ཞིག་བྱུང་། བསམ་ཚུལ་དེ་དང་སྦྲགས་ནས་ཁོ་ལ་ཡང་ད་ལྟ་རྒྱན་གོས་ཆ་མ་ཚང་བའི་སྣང་བ་ཞིག་བྱུང་། དོན་གྲུབ་ཀྱིས། ཕུན་ཚོགས་རང་ལས་ལོ་གསར་གོང་ལ་ཡ། ཞྭ་མོ་ཏོག་ཙམ་ངོ་དྲག་པ་ཞིག་མ་ཉོས་ན་སྐབས་དེ་དུས་རྒྱ་གར་ཞྭ་མོ་གྱོན་པའི་ནི་མ་བྱུང་། དེང་སང་མི་ཚང་མ་གྲ་རྒྱས་སུ་ཕྱིན་རྗེས་གྱོན་ཆས་རྗེས་ཟིན་མི་འདུག་ཅེས་བཤད། གཉེན་སྟོན་ཐོག་ཏུ་ཕྱོགས་གཉིས་ཀྱི་ཕ་མ་སྤུན་མཆེད་དང་དེ་བཞིན་གྲོགས་པོ་གྲོགས་མོ་ཕུད། ཀུང་ཧྲེ་དང་རུ་ཁག་གི་འགོ་ཁྲིད་གཙོ་བོ་རྣམས་ལས་དེ་འདྲའི་འདུ་ལོང་ཆེན་པོ་མེད་ཅིང་། ཟས་རིགས་ཕུན་སུམ་ཚོགས་པོ་མེད་ན་ཡང་། དཀར་མར་ནས་ཀྱིས་བཙོས་པའི་བདུད་རྩི་ནི་འདང་ངེས་ཡོད། ད་ཆ་ལོ་ཤས་གོང་ལྟར་རྟེན་འབྲེལ་གྱི་འདེགས་རྟེན་དུ། ནོར་བུའི་པི་ཏི་དམར་པོ་དང་སྐུ་པར་སོགས་འཁྱེར་ནས་ཡོང་མཁན་མེད་པར། ཚང་མས་ཆང་ཚོད་གཅིག་ལས་མ་ཉུང་བ་འཁྱེར་བའི་ཁར། ད་དུང་ལེགས་ཞན་ལ་མ་ལྟོས་པའི་ཁ་བཏགས་དང་ཆེ་ཆུང་ལ་མ་ལྟོས་པའི་དངོས་པོའི་ལག་རྟགས་འཁྱེར་ཡོད། སྤེན་པས་དེ་རིང་ཕྱུ་པ་ནག་པོ་ཞིག་གྱོན་པ་དང་། མགོ་བོར་ཉེ་ཆར་ཚོང་ཁང་ནས་ཉོས་པའི་རྒྱ་གར་ཞྭ་མོ་ཞིག་གྱོན་པ་དེ་དག་ནི་ཁོའི་གཤིས་ཀ་ལས་ཅུང་གཟབ་ནན་ཆེ་བ་ལྟར་འདུག་ན། ཁོའི་ངོ་གདོང་ཅུང་དམར་པོ་ཆགས་ཡོད་ཅིང་། ལག་ཏུ་ཧུ་འཁྱེར་ཏེ། ཀུང་ཧྲེའི་ཧྲུའུ་ཅི་ནས་འགོ་བཙུགས་ཏེ་ཆང་བསྟེན་འགོ་བཙུགས། སྤེན་པས་བཀའ་དྲིན་ཚོར་བཞིན་དུ། ཧྲུའུ་ཅི་ལགས་ནས་གཙོས་པའི་ཀུང་ཧྲེ་དང་རུ་ཁག་གི་དབུ་ཁྲིད་རྣམ་པ་ལྷན་རྒྱས་ཀྱིས། རང་ཉིད་དམག་ལོག་ལ་ཡང་ཐུགས་ཁུར་ཆེན་པོ་འདི་འདྲས་གནང་མ་ཟད། ད་དུང་། ད་ལྟ་གཞི་ནས་ང་རའི་མི་ཚེ་གཅིག་གི་དོན་དག་ཐག་གཅོད་བྱུང་སོང་། དེ་རིང་ང་རས་བཏེགས་པའི་ཆུ་ཆང་འདི་གསུམ་སྒྲོན་གཉིས་དག་གནང་རོགས་ཞེས་བཤད། ཧྲུའུ་ཅི་ཡང་ཧ་ལམ་བཟི་ནས་ཡོད་པས་གདོང་པ་དམར་རྐྱང་ཆགས་པ་དང་། ཆང་ཕོར་ཚུར་ལེན་བཞིན། དེ་རང་ཞུས་ཆོག་ཡིན་ནའི་ད་ལྟ་བར་རང་གི་གནས་ཚུལ་ཐག་གཅོད་མ་ཐུབ་ཙང་། ང་ཚོ་ཡང་གནོང་འགྱོད་ཆེན་པོ་འདུག་ད་ལྟ་ཡག་པོ་བྱུང་བ་དེ་གཙོ་བོ་ཏང་དང་མཁས་མཛངས་ལྡན་པའི་གཙོ་འཛིན་ཧྭ་ཀྲུའུ་ཞིའི་བཀའ་དྲིན་ཡིན་ཙང་། ཐུགས་རྗེ་ཆེ་ཞུས་ན་ཧྭ་ཀྲུའུ་ཞིར་ཞུས་ཟེར་བ་ནང་བཞིན། སློབ་ཕྲུག་ཚོའི་གཞས་དང་གཅིག་པ་རེད། ཅེས་དང་། ལུས་ཡམ་ཡོམ་བྱེད་བཞིན། མཆོད་ཅིག་ཧྭ་ཀྲུའུ་ཞི་ཞལ་ལ་ཡ་མཆོད། ཅེས་གྱང་ལྡེབས་སུ་བཀལ་བའི་མའོ་ཀྲུའུ་ཞི་དང་ཧྭ་ཀྲུའུ་ཞི་མཉམ་དུ་བསྒྲིགས་ནས་ཁ་བཏགས་བསྒྲོན་པའི་སྐུ་པར་ལ་བལྟས་ཏེ། མཆོད་གཏོར་ཞིག་བྱས་པ་དང་དེ་ནས་གསུམ་སྒྲོན་ཞབས་དག་བརྒྱབ། ཕུན་ཚོགས་ཀྱིས་ཧྲུའུ་ཅིར་བལྟས་ཏེ། མ་གཞི་ཧྭ་ཀྲུའུ་ཞི་དང་ཏང་ཀྲུང་དབྱང་གི་བཀའ་དྲིན་ཡིན་ནའི་ལས་ཞིབ་ཕྲའི་ལས་ཀ་ནི་ཁྱེད་ཚོ་དབུ་ཁྲིད་རྣམ་པར་བརྟེན་དགོས་ཙང་ཁྱེད་རྣམ་པར་ཡང་ཐུགས་རྗེ་ཆེ་ལོས་ཞུ་གི་རེད་ཅེས་སྨྲས་པས། ཧྲུའུ་ཅིའི་གདོང་ལས་བློ་ཁ་ཁེངས་པའི་འཛུམ་མདངས་སྟོན་བཞིན། རེ་བ་རེ་བ། ཞེས་གཡོ་འགུལ་བྱས། སྤེན་པས་ཀུང་ཧྲེ་དང་རུ་ཁག་གི་འགོ་ཁྲིད་ལ་ཐུགས་རྗེ་ཆེ་ཞུ་བཞིན། མཆོད་ཆང་རེ་བཏེགས་པ་དང་དེ་ནས་རྡོ་རྗེ་དང་ཚེ་སྐྱིད་ལྷ་མོ་དོན་གྲུབ། རང་གི་ཕ་མ་གཉིས་སོགས་ལ་ཐུགས་རྗེ་ཆེ་ཞེས་མཆོད་ཆང་བཏེགས། དེ་ནས་མི་རྣམས་ཀྱིས་དེང་སྐབས་ཀྱི་སྲིད་ཇུས་ལེགས་ལུགས་དང་། འདི་ལོའི་སྟོན་ཐོག་ལེགས་ལུགས་སོགས་ཀྱི་གླེང་མོལ་སྣ་ཚོགས་བྱེད་ཅིང་། སྐབས་དེར་སྤེན་པའི་ཨ་མ་དོན་གྲུབ་ཀྱི་འཁྲིས་སུ་བསྡད་དེ། སྤེན་པའི་སྐོར་ལ་གླེང་མོལ་བྱེད་བཞིན་ཡོད། སྤེན་པའི་ཨ་མས་ཅུང་བློ་ཕམ་པའི་སྒོ་ནས། ཕྲུ་གུ་དེས། ང་ཡ་སོ་སོ་ཏང་ཡོན་ཡིན་ཟེར་ཁ་ལ་ཡ་ཉན་མ་བྱུང་། དེ་འདྲས་མེད་ན། ཁོ་རང་གི་པ་ཕ་བྱས། ཆུང་བའི་ཨ་ཁུ་བྱས་རྗེས་ཁྱིམ་ཚང་སྐྱོང་རོགས་བྱས་ན་ཡག་པོ་ག་འདྲས་ཡོད་མ་རེད། དེང་སང་ཁྱིམ་ཚང་ནང་ལ་ཡ། བུ་གཉིས་ཡོད་པ་མ་གཏོགས་འཐུས་སྒོ་ཚང་པོ་བྱུང་མ་སོང་ཞེས་བཤད། ཕུན་ཚོགས་ཀྱིས། མི་སོ་སོ་ལས་དབང་རེ་ཡོད་ཙང་དེ་ཡ་བཅོས་ཐབས་ག་པར་ཡོད་རེད། ཀ་བ་ལ་མོའི་རྩེ་ནས་བསྐོས་བཞག་སེལ་གྱི་ཡོད་ན་བྱ་བ་འཕྱུགས་པའི་ལས་ཀ་ང་རས་མ་བྱས་ཆོག་ཟེར་བ་ནང་བཞིན་རེད། གང་ལྟར་ཐོད་པའི་རི་མོ་བསུབ་ནི་ཟུག་མ་རེད། མ་གཞི་ནས་ཏང་ཡོན་ཡིན་དུས་རང་གིས་དཔེ་མི་སྲིད་པའི་ཡིན་ཁུལ་བྱས་པ་མ་ཟད། དེང་སང་ད་དུང་ཡང་ཧ་ལམ་གོམས་གཤིས་གྲུབ་པ་ནང་བཞིན་ཁ་བརྡ་བྱས་ནས་ཉན་མི་འདུག་ཡིན་ནའི་གང་ལྟར་ཕར་ཚུར་བྱས་ནས་འགྲོ་སྟངས་བཟོ་ཐུབ་པ་དང་ཁོ་རང་ཏང་ཡོན་ཙམ་མ་ཟད་དམག་ལོག་ཡིན་ཙང་སྲིད་གཞུང་གིས་རོགས་པ་བྱེད་ཀྱི་རེད། བྱས་ཙང་སེམས་ཁྲལ་བྱེད་དགོས་མ་རེད་ཅེས་སྤེན་པའི་ཨ་མར་སེམས་གསོ་བྱས། སྤེན་པའི་ཨ་མས་དོན་གྲུབ་ཀྱི་སྐད་ཆ་ཉན་བཞིན་བློ་ལ་མ་བབས་པར། ཏང་ཡོན་ལ་རེ་བ་ནན་པོ་ཡོད་ན་འགོ་ཁྲིད་ཁོང་ཚོ་རང་ཉིད་ཀྱིས་ག་འདྲས་བྱེད་ཀྱི་ཡོད་རེད། ཞེས་དང་དེ་ནས་ར་བཟི་བའི་འཇོ་སྒེག་ལ་ལྟ་ཙམ་དང་ཕྱོགས་བསྡུས་བརྡ་དོན་ཞིག་བྱེད་བཞིན་སྐད་ཆུང་དུ་བཏང་ནས། འོ་ན་ཁོང་ཚོའི་རེ་བ་ག་པར་ཕྱིན་པ་ཡིན་ན། ཁོའི་ཨ་ཇོ་གྲོངས་པའི་རྗེས་ལ་ཡ། སྐྱེ་དམན་དེ་ཁོའི་ག་རེ་རེད། ཞེས་བཤད་པར་དོན་གྲུབ་ཀྱིས། དེ་འདྲས་ཞུ་བར་ཁ་དང་ཞལ་ཐུག་ཙང་ཐབས་ཤེས་ག་རེ་ཡོད་རེད། ཞེས་བཤད། སྤེན་པའི་ཨ་མས་ལམ་སང་། ཨ་ཙི་དེ་རང་། རྒད་པོ་གླང་དར་མའི་དབུ་ལ་ཡ་རྭ་ཅོ་ཡོད་ནའི་འདུག་ཟེར་ཞུ་ས་མི་འདུག་ད་ལྟ་ལས་ཀ་ཚར་དགོས་ས་ཚར་ཙང་མིའི་རྩིབ་མར་ཤིབ་ནས་གང་ཡོང་། དེ་ལས་ཆང་བཞེས་དང་། ཞེས་རང་སེམས་རང་གིས་གསོ་བཞིན་དོན་གྲུབ་ལ་ཆང་ཕོར་སྤྲད། སྤེན་པ་ཡང་གང་ཙམ་བཟི་ཡོད་པས་ཕུན་ཚོགས་ཀྱི་འཁྲིས་སུ་བསྡད་དེ་བུ་ཁྲིད་ཀྱི་འབོད་ཚུལ་ལྟར། ཨ་ཇོ། ངས་བསམ་བློ་ག་ནས་བཏང་ནའི་ལས་བུ་ཁྲིད་ཀྱི་ཕྲུ་གུ་དེ་ང་གཉིས་ལ་ཡ་བྱུང་ན་ཡག་པོ་ཞིག་ཡོང་ང་། མ་གཞི་ཁ་སང་ཨ་མས་ཕྲུ་གུ་དེ་རྒན་གོག་གཉིས་ཀྱི་སར་ཉར་ཆོག་གསུང་གི། ཡིན་ནའི་ང་གཉིས་ད་ལྟ་ལོ་ཆུང་ཆུང་མིན་ཙང་ད་དུང་ཕྲུ་གུ་སྐྱེ་མིན་ངེས་པ་ཡོད་མ་རེད། གལ་སྲིད་ཕྲུ་གུ་སྐྱེས་པའི་དབང་དུ་བཏང་ནའི། ངས་རང་གི་ཕྲུ་གུ་དང་ལྟ་སྟངས་གཅིག་མཚུངས་བྱས་ཆོག་དེ་ལུགས་ཕ་མ་གཉིས་ལ་ཡང་གསུང་རོགས་གནང་ཞེས་བཤད་པས། ཕུན་ཚོགས་ཀྱིས་དེ་དག་ལ་ག་ལེའི་སྐད་ཆ་བྱས་ཆོག་ཅེས་སེམས་གསོ་བྱས། སྤེན་པ་ནི་དེ་བས་ཀྱང་ཆང་གི་ངར་ཤུགས་འཕེལ་ནས། ཨ་ཇོ་རང་ལ་ཡ། ད་དུང་ཡང་། ཀུང་ཧྲེ་ནང་ལ་ཡ་ལས་ཀ་ཅིག་མ་སྤྲད་པ་ག་རེ་ཡིན་ན། དེ་དུས་ནོར་འཁྲུལ་ལ་ཡ་བརྩིས་པ་དེ་ད་ཆ་དཀར་འདོན་དག་སེལ་བྱས་པ་མ་ཟད་ཐ་ན་བྱ་རིམ་དགྲ་བོའི་ཞྭ་མོ་ཡང་མེད་པ་བཟོས་ཙང་ཁྱེད་རང་གིས་གནས་ཚུལ་དག་སེལ་མ་བྱས་པ་ག་རེ་ཡིན་ན། ད་ད་ལྟའི་ངོས་ནས་བཤད་ན་ཨ་ཇོ་རང་གིས་བཏོན་པའི་བསམ་འཆར་ནི་རྦད་དེ་འགྲིག་པ་ཞིག་རེད་ཤག་ང་དང་དྲག་ཆས་པུའུ་གི་པུའུ་ཀྲང་འབྲེལ་བ་ཡོད། ངས་ཁོང་བརྒྱུད་བྱས་སྐད་ཆ་བྱས་ཆོག་རྫོང་གི་དབུ་ཁྲིད་དེ་དག་འོན་པ་མིན་འགྲོ། ཀུང་ཧྲེ་དང་ཆུས་ནས་ཁྱེད་རང་ལ་ད་དུང་ལྟ་སྟངས་མི་འགྱུར་བའི་རྒྱུ་མཚན་ག་རེ་ཡིན་ན། ཞེས་སྐད་ཇེ་ཆེར་སོང་ནས་དྲི་ཚིག་མང་པོ་ཞིག་བཏོན་པས། འཁྲིས་སུ་ཡོད་པའི་དོན་གྲུབ་དང་རྡོ་རྗེ། སྤེན་པའི་ཕ་མ་གཉིས་བཅས་རེ་ཞིག་ཧ་ལས་ནས་ཁོ་ལ་མིག་ཅེ་རེ་རེ་ལྟ་བ་ལས་ཐབས་གཞན་དག་མ་བྱུང་བ་དང་། ཕུན་ཚོགས་ཀྱིས་སྤེན་པ་ར་བཟི་ཡོད་པ་ཤེས་ནས། དེ་རིང་སྐད་ཆ་དེ་ཚོ་བཤད་བྱས་ཆོ་ཡོད་མ་རེད། ད་ཁ་ཁར་སྡོད། གལ་སྲིད་མགོ་ན་གི་འདུག་ན་ཏོག་ཙམ་ཉལ་ཁར་རྒྱུགས། ཞེས་བཤད། སྤེན་པས་མི་གཞན་གྱིས་རང་ཉིད་ར་བཟི་བར་མངོན་ནས་སྐད་ཆ་དེ་དག་ལ་ཉན་འཇོག་མི་བྱེད་པ་མཐོང་སྐབས་དེ་བས་ཀྱང་བློ་མི་བདེ་བར། ང་ར་བཟི་ཤག་བསམ་གྱི་འདུག་གས། མའོ་ཀྲུའུ་ཞི། ང་མ་གཞི་ར་བཟི་ཡོད་ནའི་ལས་སྐད་ཆ་ག་རེ་ཤོད་ཀྱི་ཡོད་མེད་ང་རས་ཤེས་ཀྱི་ཡོད། ཡིན་ནའི་ང་ཨ་ཅོ་རང་གི་ཐད་ལ་ཡ་མགོ་ཚོས་ཀྱི་མི་འདུག་གཏམ་ཡིག་རྩིས་ནི་ཡོད་རེད། ཀུང་ཧྲེའི་དྲུང་ཡིག་བྱས་མ་ཆོག་ག་རེ་རེད། ཧྭ་ཀྲུའུ་ཞི་ཚད་ཚོ། ངས་ར་བཟི་བའི་སྐད་ཆ་བཤད་མེད། ཅེས་རང་གིས་རང་དག་སེལ་བྱེད་སྐབས། ཁོའི་གཉེན་ཚན་རྣམས་སེམས་འཚབ་ཆེན་པོ་སྐྱེས་པ་དང་། སྨིན་མ་བསྡུས་ཅིང་ཅི་བྱ་གཏོལ་མེད་དུ་གྱུར། ཕུན་ཚོགས་ཀྱིས་མགྱོགས་པོ་སྤེན་པའི་གཅུང་པོར་མིག་བརྡ་ཞིག་བཏང་བ་དང་། དེ་ནས་ཁོ་གཉིས་ཀྱིས་སྤེན་པར་འཇམ་བཤད་བྱེད་བཞིན་ཁང་པ་གཞན་ཞིག་གི་ནང་དུ་བསྙལ་ནས་བཞག་སྤེན་པའི་ཨ་མས་བློ་མི་བདེ་བའི་ངང་ནས། ཕྲུ་གུ་དེ་བར་སྐབས་ཤིག་ལ་ཡ། ཆང་བཏུང་རྗེས། སྐད་ཆ་གང་བྱུང་ཤོད་པའི་གོམས་གཤིས་ཆགས་ཤག་ཅེས་ཕྱིས་ཀྱི་མི་ལ་ཤོད་ཁུལ་བྱས་ན་ཡང་དོན་དངོས་ཐོག་སྐད་ཆེ་ཙམ་བརྒྱབ་ནས་འཇོར་སྐད་སོགས་ཀྱིས་གོ་བར་བྱས་པ་དང་སྤེན་པའི་ཆེད་དུ་དག་སེལ་མཚོན་པར་བྱས། འཇོར་སྐད་ཀྱིས་ད་ལྟའི་སྤེན་པའི་སྐད་ཆ་རྣམས་གོ་བ་དང་སེམས་ནང་སྐྱིད་པོ་རང་མ་བྱུང་ན་ཡང་འཛུམ་དམུལ་དམུལ་གྱིས། ག་རེ་བཤད་སོང་། སྤེན་པ་ར་བཟི་བ་རེད། ཆང་བཏུང་རྗེས་བཟི་བ་ནི་ཆང་གི་ཡོན་ཏན་ཡིན་ཙང་ར་བཟི་ན་འགྲིག་པ་རེད། ད་འཁྱག་ཡོང་ཡག་པོ་བྱས་ཉོན་ཤིག་ཧེ་ཧེ། ད་སྦྱིན་བདག་ར་བཟི་བ་རེད། ཅེས་བཤད་པ་དང་ཁོའི་བྱེད་སྟངས་དེ་དག་ལ་བརྟེན་ནས་གནས་ཚུལ་ཅི་ཡང་མ་བྱུང་བ་ལྟར་སྣང་། སྤེན་པའི་སྐད་ཆ་ལ་དོ་སྣང་བྱུང་བའི་མི་རྣམས་ནི་རེ་ཞིག་ཡ་མཚན་དང་བརྗོད་ཚོད་མ་ཐིག་པར་ལུས་པ་དང་ཕན་ཚུན་ལྟ་རེས་བྱས་པས་ཚེ་བརྟན་ལྷ་མོས་ལམ་སང་ཆང་ཁྱེར་ནས་འཇོར་སྐད་ཀྱི་འཁྲིས་སུ་ཕྱིན་ཏེ། ཁོའི་སེམས་ལྷོད་པོ་ཡོང་བའི་ཆེད་དུ། བྲག་འདི་རྡོ་རྗེ་བྲག་ལ་རྒོད་པོས་རྒོད་ཚང་བསགས་ཤག་རྒོད་པོ་སྐུ་ཚེ་རིང་ཤོག་རྒོད་ཕྲུག་གནས་བཟོད་བདེ་བ། ཞེས་ཆང་གཞས་བཏང་བ་དང་ཆང་ཞབས་དག་བཏེགས་པས་སླར་ཡང་འཁྲུག་ཆ་དོད་པའི་རྣམ་པ་དེ་སླར་གསོ་བྱུང་། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མང་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི་རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། ཚེ་བརྟན་ལྷ་མོས་དེ་ལྟར་ཨུ་ཚུགས་ཀྱིས་གཞས་གཏོང་བ་ཙམ་ལས་ད་ལྟའི་སྤེན་པའི་སྣང་ཚུལ་དེ་དག་མཐོང་བས་མོའི་སེམས་པ་སྐྱིད་པོ་གཏན་ནས་མ་བྱུང་ཞིང་། སྤེན་པའི་བྱེད་སྟངས་དེ་དག་ནི་ཕལ་ཆེར་སྒྲོལ་མ་དང་འབྲེལ་ཐག་ཆད་པ་ནས་ཡིན་གྱི་རེད་སྙམ་པ་དང་། དེའི་འགན་གཙོ་བོ་ནི་སྒྲོལ་མར་ཡོད་པའི་ངོས་འཛིན་བྱུང་བ་དང་། ཁོའི་དོན་དུ་ཕངས་སེམས་སྐྱེས། སྤེན་པ་བསྙལ་རྗེས་ཕུན་ཚོགས་བསྐྱར་དུ་བཞུགས་གྲལ་ལ་ཡོང་ནས་གད་མོ་དགོད་པ་དང་། འཛུམ་དམུལ་བཞིན་གཞས་གཏོང་བ་སོགས་བྱེད་ཁུལ་ཙམ་ལས། ཁོག་པའི་ནང་ཡུན་རིང་མནན་ནས་བཞག་པའི་ཟུག་རྔུ་དེ་བསྐྱར་དུ་ལངས་ནས་དེ་གར་སྡོད་པའི་གནས་མ་བྱུང་། ཁོའི་སེམས་ལ་ད་རང་རེད། དངོས་གནས་མགོ་འཐོམ་དགོས་ཡ་ཞིག་རེད། དེ་སྔོན་ཞྭ་མོ་གཡོག་པ་ཚང་མའི་ཞྭ་མོ་ཕུད་རྗེས་ཁོ་བོའི་གནད་དོན་དེར་གསལ་བཤད་ཙམ་མེད་པ་ཅི་ཡིན་ནམ། ད་ལྟ་དག་སེལ་བྱེད་སྐབས་ངེས་པར་དུ་ཞྭ་མོ་ཞིག་གྱོན་དགོས་ཡོད་དམ་སྙམ། ཕུན་ཚོགས་རང་ཉིད་ལ་དག་སེལ་ཡོང་རེ་བྱེད་པ་དེ་བསྐྱར་དུ་ཀུང་ཧྲེའི་འགོ་ཁྲིད་ཀྱི་གོ་གནས་རག་རྒྱུའི་ཆེད་དུ་མ་ཡིན་པར། ཁོའི་མི་ཚེའི་བམ་པོའི་ཐོག་བཀོད་པའི་ནོར་འཁྲུལ་ཞེས་པའི་རྟགས་དེ་གཙང་མར་བསུབས་ནས་མི་རྣམས་ཀྱི་སེམས་པའི་ནང་དུ་ཡིན་མིན་གསལ་པོ་བཟོ་རྒྱུའི་རེ་བ་ཆེན་པོ་ཞིག་ཡོད་པས་ཁོས་བསམ་བློ་གཏོང་ཞིང་། དེ་སྔོན་ཀུང་ཧྲེའི་ཏང་ཀྲི་པུའི་ཧྲུའུ་ཅི་དང་དེ་ནས་གསར་བརྗེར་ངོ་རྒོལ་ཞེས་པའི་ཞྭ་མོ་ཡོད་པའི་དབང་རྒྱལ་གྱི་ཞྭ་མོ་དེ་ཡང་ཕུད་ཟིན་པ་རེད་སྙམ་ཞིང་། དེ་དང་སྦྲགས་ནས་དབང་རྒྱལ་ནི་ད་ཆ་འཐབ་རྩོད་དང་དགག་པ་བྱེད་མ་དགོས་པ་ཙམ་དང་མང་ཚོགས་ཀྱིས་ལྟ་སྐུལ་བྱེད་མ་དགོས་ཙམ་ལས་ད་དུང་མི་སེར་དཀྱུས་མ་ཞིག་ཡིན་པ་དེ་བསམ་བློར་འཁོར་སྐབས། རང་ཉིད་ཀྱིས་རང་ལ་སེམས་གསོ་གཏོང་བའི་རྒྱུ་མཚན་རྙེད་ནས། རེད་ཨ། རང་ཉིད་ལ་ཕུད་དགོས་པའི་ཞྭ་མོ་ནི་མེད། རང་ཉིད་ཀྱི་གོ་སར་བརྩོན་ལེན་ནི་བྱེད་ཀྱི་མེད། སྐབས་དེའི་ནོར་འཁྲུལ་ལ་མང་ཚོགས་ཀྱིས་ངོས་འཛིན་ཡང་དག་པ་བྱས་པ་མ་ཟད། ད་དུང་ཡང་མུ་མཐུད་དེ་ཆུ་མོ་དྭངས་སུ་དྭངས་སུ་འགྲོ་བ་དང་གྲང་བ་གསལ་དུ་གསལ་དུ་འགྲོ་གི་རེད་སྙམ། འཆི་མེད་དབང་མོས་དབུགས་རིང་གཏོང་བཞིན་སྒྲོལ་མར། ཁྱེད་རང་ཡར་ཡོང་རྒྱུ་དེ་ལས་ཡོད་མ་རེད། སྐབས་དེ་དུས་ངས་བསམ་བློ་ཡག་པོ་ཐོངས་ཞེས་བཤད་ནའི་ཁ་ལ་ཡ་ཁྱོན་ནས་ཉན་མ་བྱུང་། ད་ལྟོས་དང་། དང་ཐོག་ངའི་སེམས་ལ་ཡ། ཁོ་ཕོ་བྲང་ལ་ཡ་བསྡད་རྗེས་ལོ་ཆེན་པོ་དེ་འདྲས་ཆགས་དུས་ད་དུང་ག་གེ་མེད་ཙང་རེ་བ་ཏོག་ཙམ་བྱུང་ནས་ད་ཆ་ཕུ་བརྒྱབ་ཚར་སོང་། མོ་གོ་སྡུག་ཕྲུག་མང་ཞིག་འདུག་དེང་སྐབས་རུས་པ་གཙང་བཙོག་ལ་ཡ་ལྟ་མཁན་ནི་མང་དུ་མང་དུ་འགྲོ་གི། ཕྲུ་གུ་དེ་ཚོའི་ལས་དབང་ག་འདྲས་སེ་བྱུང་འགྲོ། ཞེས་ཁ་འདྲ་བྱས་པ་དང་། སྟོབས་ཆེ་མགོ་ཡོད་ཅེས་ཤོད་པའི་ཕྲུ་གུ་ཆུང་བ་དེར་ཡང་ཡུས་ཤོད་བཞིན་ཕར་འབུད་རྒྱག་བརྒྱབ་པས་དེ་ངུ་ཤོར། ཨ་མའི་རྫོགས་རྒྱུ་མེད་པའི་སྐད་ཆས་སྒྲོལ་མའི་རྣ་བ་སུན་ན་ཡང་། མོས་དེ་དག་རྩིས་མེད་དུ་གཏོང་གང་ཐུབ་ཀྱིས་ཁ་ཡ་བྱེད་ཀྱི་མེད་ལ། ད་རེས་ཀྱང་ལན་སློང་འདོད་མེད། འོན་ཀྱང་། དོན་དག་དེ་དག་གི་ཐད་ཨ་མས་ཤོད་མི་དགོས་པར་སྤེན་པ་དང་བུ་ཁྲིད་གཉེན་སྒྲིག་བྱེད་ཀྱི་ཡོད་པ་ཤེས་རྗེས། སེམས་པའི་ནང་བག་ཕེབས་པོ་ཞིག་གཏན་ནས་མ་བྱུང་། མོས་ད་ལྟའི་གནས་ཚུལ་ལ་བསམ་བཞིན་འདས་པའི་དོན་རྣམས་ཀྱང་བསྐྱར་དུ་མིག་ལམ་དུ་འཆར་ཡོང་བ་དང་། རང་ཉིད་ཀྱི་ཕྱིན་པའི་ཤུལ་ལ་ཕྱི་བལྟས་མ་བྱེད་ཀ་མེད་བྱུང་། སྤེན་པ་དམག་མི་ནས་ལོག་པ་དང་། ཁྱིམ་ནས་ཟུར་དུ་ཐོན་རྗེས་ཕོ་བྲང་ལ་ཡུན་རིང་སྡོད་སྐབས། མོའི་སེམས་པའི་ནང་རྒྱུ་མཚན་མེད་པར་ཁོ་ལ་ཕན་ཁ་སྤྲོད་མྱོང་ལ། ཁོག་པའི་ནང་ལས་ཁྲེལ་དགོད་ཀྱང་བྱེད་མྱོང་། ཁོ་ད་ཆ་ཁྱིམ་གཞིས་བཙུགས་པ་མ་ཟད། ཐ་ན་རང་ཉིད་དང་ཉེ་འབྲེལ་ཡིན་པའི་ཕུན་ཚོགས་ཀྱི་གཅུང་མོ་དང་གཉེན་སྒྲིག་བྱེད་པ་མཐོང་སྐབས། སེམས་པའི་ནང་ཕངས་སྣང་དང་ཕྲག་དོག་ཀྱང་སྐྱེས། འོན་ཀྱང་། དེ་རིང་རང་གི་ཨ་མས་དེ་ལྟར་ཤོད་སྐབས། མོའི་སེམས་ནང་འཁོན་འཛིན་དང་ཞེ་སྡང་གང་ཡང་མེད་པར་ལྷིང་པོར་གནས་ཡོད་ཅིང་། མོའི་སེམས་ལ། མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་། ལྕེ་གཉིས་རིང་པོར་དྲང་གསུམ་འཁྲུག་གསུམ་གྱི་དཔེ་ལྟར་ཡིན་ཙང་། སུས་ཀྱང་སུ་ལ་ཡང་འཁང་ར་བྱེད་རྒྱུ་ཡོད་མ་རེད་སྙམ། ལྷག་པར་དུ་ད་ཆ་རང་གི་ཕྲུ་གུ་ཝེ་ཏུང་དང་ཞའོ་ཧུང་གཉིས་ཀ་ཆེན་པོ་ཆགས་ནས་ཝེ་ཏུང་སློབ་གྲྭར་འགྲོ་བ་དང་། ཞའོ་ཧུང་གིས་རང་ཉིད་ལ་ཁྱིམ་ལས་བྱེད་རོགས་བྱེད་ཀྱི་ཡོད་པས། ཉིན་ཞིག་ཁོ་གཉིས་ཀྱང་ཤེས་ཡོན་གྱི་ལོ་ཚོད་དུ་སླེབས་པ་དང་། སྐར་དེབ་ལེན་ཐུབ་ཚེ་ཁྱིམ་གྱི་འཚོ་བ་ཡང་ཇེ་ཡག་ཏུ་འགྲོ་གི་རེད་སྙམ་ནས། རང་ཉིད་ཀྱི་རེ་བ་རྣམས་ཕྲུ་གུ་གསུམ་ལ་བཅོལ་ནས་བཞག། ཞོགས་པའི་དྲིལ་བརྡ་བཏང་རྗེས་ཚེ་བརྟན་ལྷ་མོ་སྦར་མོ་འཁྱེར་ནས་གཡུལ་ཁར་ཐོན། གཞུང་ལ་ཚ་པོ་ཞིག་རྒྱག་བཞིན་ཡོད་པས། ཚོགས་ཆུང་དང་པོའི་བུད་མེད་མང་ཆེ་བ་གཡུལ་ཐང་དུ་སླེབས་ནས་བང་འཆར་བཞིན་ཡོད་ན་ཡང་། ཚོགས་ཆུང་གཉིས་པའི་མི་དེ་ཙམ་སླེབས་མེད་པས། སྤེན་པ་དང་ཙུའུ་ཀྲང་རྒན་པ་གཡུལ་ཐང་ནང་སེམས་འཚབ་ནས་སྐད་རྒྱག་བཞིན་ཡོད། ཁ་ས་གཡག་གིས་ཕྱག་བསྐོར་བའི་བང་བཞི་ལྔ་ཞིག་སྤུངས་ཡོད་པ་དེ་དག་གི་སྟེང་ལ་ཉི་འོད་ཕོག་ནས་གངས་རི་ཆུང་ཆུང་ཞིག་ལྟར་ཡོད། བང་ཞིག་གི་འཁྲིས་སུ་བུ་ཁྲིད་ལགས་ནས་བང་འཆར་བཞིན་ཡོད་མོད། སྒྲོལ་མ་ནི་མོའི་འཁྲིས་སུ་འགྲོ་འདོད་མེད་ལ། བུ་ཁྲིད་ཀྱིས་ཀྱང་མ་མཐོང་བ་ལྟར་བྱས་པས། བང་གཞན་ཞིག་གི་འཁྲིས་སུ་ལངས་ནས་སྔོན་ལ་མགོ་རས་ཀྱིས་མགོ་བོ་དང་གདོང་བཏུམས་པ་དང་། དེ་ནས་བང་འཆར་བཙུགས། ཁོང་ཚོའི་ཚོགས་ཆུང་གི་མི་སྔ་རྟིང་ཚ་ཚ་དུ་ཡོང་ནས་ཕྱེད་ཀ་ལྷག་ཙམ་འཛོམས་སྐབས། ཚོགས་ཆུང་དང་པོའི་བུད་མེད་ཅིག་ལག་པར་སྦར་མོ་འཁྱེར་བ་དང་། མགོ་རས་ཀྱིས་མགོ་བོ་བཏུམས་ཤིང་རྒྱུག་ཤར་གློད་ནས་ཡོང་གི་ཡོད་མོད། གཡུལ་ཐང་དུ་སླེབས་འཕྲལ་ཕུན་ཚོགས་ཀྱིས། ཨ་ཅག་གཡུ་སྒྲོན་ལགས། མི་གཞན་དག་སླེབས་རྗེས་ལས་ཀ་ག་ཚོད་བྱས་མི་འདུག། སྐར་ཆ་གཅིག་གཅོག་གི་ཡིན། ཞེས་བཤད་རྗེས། བུད་མེད་དེས་ལྐོག་ཏུ་མ་མོས་པའི་སྐད་ཆ་ཅི་ཞིག་ལབ་ཡོད་མིན་མ་ཤེས་ན་ཡང་། མདུན་དུ་རྦད་དེ་དང་ལེན་གྱིས་ཅི་ཡང་མ་སྨྲས་པར། སྒྲོལ་མས་ལྐོག་ཏུ་བུ་ཁྲིད་ལ་ལྟ་ཙམ་བྱས། སྐབས་དེར་ཚོགས་ཆུང་གཉིས་པའི་ཙུའུ་ཀྲང་གིས་ཀྱང་རྗེས་སུ་ཡོང་མཁན་མི་རྣམས་ལ་འཁང་ར་བྱེད་བཞིན། སྐར་ཆ་གཅོག་གི་ཡིན། ཞེས་སྐད་རྒྱག་བཞིན་ཡོད་མོད། ཞིབ་ཕྲ་མི་སུ་ཞིག་ལ་སྐར་ཆ་ཇི་ཙམ་གཅོག་མིན་ཤོད་པ་ནི་མི་ཐོས། གཡུལ་ལས་བཏང་ཚར་ཁར། རུ་ཁག་ནང་ཤོག་ཁག་གཉིས་ལ་དབྱེ་ནས་རྩོད་གླེང་ཆེན་པོ་ཞིག་ཐུག་ཅིང་། རྒྱུ་མཚན་ནི་གཅིག་སྡུད་ཀྱི་ཁ་ཆད་ལྟར་ཐོན་འབབ་ཚད་ལས་བརྒལ་མཁན་ལ་བརྒྱ་ཆ་50འི་བྱ་དགའ་སྤྲོད་རྒྱུ་ཡིན་པའི་སྐོར་ཡིན། ཚོགས་ཆུང་དང་པོའི་ཐོན་རྫས་ཚད་གཞི་ལས་རྒྱ་མ་3,000བརྒལ་ཡོད་པ་དང་། ཚོགས་ཆུང་གཉིས་པ་ཡང་རྒྱ་མ་1,000ལས་བརྒལ་ཡོད་མོད། ཡང་སྙིང་བརྒྱ་ཆ་50སྤྲོད་དགོས་མིན་གྱི་སྐོར་ལ་ཚོགས་ཆུང་གཉིས་ཀྱི་མང་ཚོགས་ཀྱི་བསམ་འཆར་གཅིག་མཐུན་མ་བྱུང་བའི་ཁར། ཀུང་ཧྲེ་དང་རུ་ཁག་གི་འགོ་ཁྲིད་ཚོའི་སེམས་ནང་། གལ་ཏེ་དོན་དངོས་ཐོག་དེ་ལྟར་ལག་ལེན་བྱས་ན་ནོར་འཁྲུལ་ཤོར་མི་ཡོང་ངམ་སྙམ་པ་དང་སྦྲགས། ཁོང་ཚོ་རང་ཉིད་ལ་ཚོགས་ཆུང་དང་པོ་ལྟར་གྱི་བྱ་དགའ་བགོ་རྒྱུ་མེད་པས། དེར་ཡང་སེམས་ཁྲལ་སྐྱེས། དེ་ཉིན་དགོང་མོ་རུ་ཁག་དོ་དམ་ཨུ་ཡོན་ལྷན་ཁང་དང་། ཀུང་ཧྲེའི་ཧྲུའུ་ཅི་དང་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན། ཚོགས་ཆུང་གཉིས་ཀྱི་ཙུའུ་ཀྲང་རྒན་གཞོན་དང་མང་ཚོགས་ཀྱི་འཐུས་མི་ཁག་ཅིག་བཅས་རུ་ཁག་གི་ཚོགས་ཁང་ཆུང་བར་འཛོམས་ནས། འདི་ལོའི་བགོ་འགྲེམས་སྐོར་ལ་གྲོས་བསྡུར་བྱས། མི་རྣམས་ལས་ཁག་ཅིག་ནི་ཆུ་མར་དང་རྫ་ལའི་མེ་འོད་ལ་བརྟེན་ནས་ལག་ལས་བྱེད་པ་དང་། ཁག་ཅིག་ནི་ཐ་མག་དང་སྣ་ཐག་འཐེན་བཞིན་ཡོད་ཅིང་། རུ་ཁག་གི་ཙུའུ་ཀྲང་གིས་གྲོས་བསྡུར་བྱ་རྒྱུའི་གྲོས་གཞི་བཏོན་རྗེས། ཡུད་ཙམ་རིང་ཁུ་སིམ་མེར་གྱུར། སྐར་མ་ཁ་ཤས་ཕྱིན་རྗེས་ཇོ་སྐྱིད་ཀྱིས་མགོ་ཡུ་མི་ཐེབས་པའི་ངང་ནས། ད་འོ་ན་ངས་ཉིད་ལ་ཡང་བསམ་འཆར་ཞིག་འདོན་གྱི་ཡིན། ངས་བལྟས་ན་ད་ལྟ་ང་ཚོས་ལོ་རྒྱུས་ལ་ཕྱི་མིག་ལྟ་བ་དང་། གོམ་པ་བརྟན་པོ་སྤོས་རྗེས་ནོར་འཁྲུལ་མ་ཤོར་བ་བྱེད་རྒྱུ་ནི་གལ་ཆེན་པོ་ཞིག་རེད། མ་གཞི་དེང་སང་སྲིད་ཇུས་ནང་བྱ་དགའ་ཆད་གཅོད་ཀྱི་ལམ་ལུགས་ཡོད་ནའི་ལས། གཅིག་ནས་ཞིབ་ཕྲའི་གཏན་འབེབས་མེད་པ་དང་། གཉིས་ནས་ཞིབ་ཕྲའི་ཉམས་མྱོང་མེད་ཙང་བསམ་བློ་ཞིབ་ཕྲ་གཏོང་དགོས་ངེས་རེད། ཅེས་སྐད་ཆ་འཇུ་ས་མེད་པ་ཞིག་བཤད། སྐབས་དེར། ཐ་མག་གང་སར་འཐེན་བཞིན་པའི་མི་ཞིག་གིས། ད་ལྟ་བར་ལ་ཡ་ཀུང་ཧྲེ་དང་རུ་ཁག་ནས་ཐག་གཅོད་གནང་གི་ཡོད་ཙང་། འདི་ལོ་ཡང་དེ་ལྟར་གནང་རོགས་གནང་། གལ་སྲིད་ཀ་ཀོར་གྱིས་བགོ་འགྲེམས་ནར་འགྱངས་བྱས་པ་ཡིན་ན་རྩམ་པ་འདང་མི་འདུག་ཅེས་བཤད། མ་གཞི་མི་དེའི་སྐད་ཆ་ནི་ཁ་ཐུག་དང་ཐག་ཆོད་པོ་ཞིག་ཡིན་མོད། དོན་དུ་དེའི་ནང་མ་མོས་པ་དང་ཁེངས་དྲེགས་ཉམས་ཡོད་པ་ནི་གསལ་པོར་མཐོང་ཐུབ། དེ་མ་ཐག་མི་དེ་དག་ལས་ཁག་ཅིག་གིས་བརྒྱ་ཆ་50འི་བྱ་དགའ་སྤྲོད་དགོས་ཡོད་ཅེས་དང་། ཁག་ཅིག་གིས་ཆ་སྙོམས་དགོས་ཀྱི་ཡོད་ཅེས་ཤོད་ལ། ཐ་ན་ཁག་ཅིག་གིས་བགོ་འགྲེམས་ཆ་ཚང་ཚོགས་ཆུང་སོ་སོ་རང་བདག་གིས་རྒྱག་དགོས་ཞེས་ཡུད་ཙམ་སྐད་ཅོར་གྱིས་ཁེངས། ཕུན་ཚོགས་ཀྱིས་མི་དེ་དག་གི་སྐད་ཆ་ཉན་བཞིན་ཡོད་པ་དང་། བཟོ་ལྟར་བལྟས་ན་ཁོས་སྐད་ཆ་ཤོད་རྒྱུར་མནོ་བསམ་གཏོང་བཞིན་ཡོད་པ་ལྟར་སྣང་ཡང་། དོན་དུ་ཁོའི་བསམ་བློའི་ནང་གི་འཆར་གཞི་ནི་གཅིག་སྡུད་ནས་བཟོས་ཡོད་པ་དང་། ལྷག་པར་དུ་དབྱར་སྨད་ནས་བཟུང་དེ་བས་བློ་རྩ་བརྟན་དུ་ཕྱིན་ནས་འགྱུར་ལྡོག་བྱུང་མེད་པས། མི་དེ་ཚོའི་ཁ་ལ་ལྟ་བ་ཙམ་ལས་དོན་དུ་བསམ་བློ་གཏོང་དགོས་པ་གཏན་ནས་མེད། ཕུན་ཚོགས་ཚོགས་འདུར་ཡོང་ཁར་གྱོད་པོ་དང་ཚེ་བརྟན་ལྷ་མོ་གཉིས་ཀས། ར་ཡོད་བརྒྱ་ཐར་ས་ར་མེད་ཅིག་མ་ཐར་བ་ཡོད་མ་རེད། བྱས་ཙང་ཅི་ཐུབ་ཕར་ཡ་སྒེར་གྱི་མཚམས་མ་བརྒྱབ། ཅེས་སྐེ་ལ་ཡི་གེ་བྲིས་བྲིས་མངགས་ཡོད་ཀྱང་། ཁོའི་རྣ་བར་སྐད་ཆ་ཁ་ཤས་མ་བཤད་ན་བྱུང་མ་སོང་སྙམ་པས། སྐད་ཅོར་ཆུང་དུ་ཕྱིན་པའི་སྐབས་དང་བསྟུན་ནས། ང་ཡང་བསམ་འཆར་ཁ་ཤས་ཡོད། འགྲིག་མིན་དབྱེ་ཞིབ་གནང་རོགས། ང་མ་གཞི་ཏང་ཡོན་མིན་ན་ཡང་དེང་སྐབས་ཏང་གི་སྲོལ་རྒྱུན་བཟང་པོ་དར་སྤེལ་དང་། དངོས་ཐོག་བདེན་འཚོལ་བྱེད་རྒྱུའི་སློབ་གསོ་རྒྱག་བཞིན་ཡོད་ལ། དེ་གར་ཡོད་པ་ནི་ཏང་ཡོན་དང་ལས་བྱེད་པ་མང་ཆེ་བ་ཡིན་ཙང་། ཚང་མས་མཁྱེན་གསལ་རེད། བྱས་ཙང་ང་ཚོས་དེ་སྔོན་ཤོག་བུའི་ཐོག་ལ་ཡ་འཆར་གཞི་དང་ཅོག་ཙེའི་སྟེང་གི་སྙིང་སྟོབས་ལ་ཡ་ངོ་རྒོལ་བྱེད་ཀྱི་ཡོད་ལ། ད་ལྟ་ཡང་དེ་ལྟར་མ་བྱས་ན་འགྲིག་ཐབས་མེད། དེ་འདྲ་སོང་ཙང་སྤྱི་འཐུས་ཀྱི་ཆེད་དོན་ལྟར་ལག་བསྟར་བྱས་ན། སུ་ལ་བསམ་འཆར་ཡོད་ཀྱི་མ་རེད་ཅེས་བཤད། དེ་ལ་ལམ་སང་འཇོ་སྒེག་གིས། ང་ཚོས་སྔོན་ཆད་ཀྱི་བསླབ་བྱ་ཕྱོགས་བསྡོམས་བྱས་རྗེས་ནོར་འཁྲུལ་ཤོར་རྒྱུར་དོགས་ཟོན་བྱེད་དགོས་འདུག་ཞེས་གོ་རྒྱུ་ཡོད་པའི་སྒོ་ནས་སྨྲས། ཕུན་ཚོགས་ཀྱིས་ཀྱང་དེ་ནི་རང་ཉིད་ལ་འཇིགས་སྐུལ་བྱེད་ཀྱི་ཡོད་པ་ཤེས་མོད། དེར་སྣང་འཇོག་མ་བྱས་པར། ང་ཚོས་གཅིག་ནས་སྲིད་ཇུས་ལ་ལྟ་བ་དང་གཉིས་ནས་མང་ཚོགས་ཀྱི་བསམ་འཆར་མ་ཉན་ན། འགྲིག་གི་མ་རེད་བསམ་གི། ད་དུང་མི་སྒེར་དང་ཁྱིམ་ཚང་ལ་འགན་གཙང་སྤྲོད་རྒྱུ་ཁྱབ་གདལ་གཏོང་དགོས་གསུང་གི་ཡོད་པས། གལ་སྲིད་ང་ཚོས་དཔྱིད་དུས་ཀྱི་ཁ་དན་དེ་སྟོན་དུས་ཀྱི་ལོ་མ་ནང་བཞིན་རྩིས་མེད་དུ་བཏང་ན། ང་ཚོས་དཔྱིད་དུས་ཧུར་བརྩོན་རང་བཞིན་སྐུལ་སློང་བྱེད་ཐུབ་མ་རེད་ཅེས་གསལ་བཤད་བྱས། ཀུང་ཧྲེའི་ཀྲུའུ་རིན་དེས། ཕུན་ཚོགས་ཀྱི་སྐད་ཆ་ཡང་རྒྱུ་མཚན་འདུག་ཡིན་ནའི། མང་ཚོགས་མང་པོ་ཞིག་གིས་དོན་དེར་མོས་མཐུན་དེ་ཙམ་བྱེད་ཀྱི་མེད་ཙང་། དེའི་ཐད་ལ་བསམ་གཞིག་བྱེད་དགོས་ངེས་རེད། ཅེས། ཅུང་མོས་མཐུན་ཡོད་པའི་སྒོ་ནས་སྨྲས་པས། ཕུན་ཚོགས་ཀྱིས་མུ་མཐུད་དེ། ཡིན་ནའི་ལས་ང་ཚོས་ཁ་དན་ཚིག་ལ་ཡང་གནས་པ་བྱས་ཏེ། དོན་དངོས་ཐོག་ལ་ཡང་རྩོད་མཐུན་ཐོབ་སྤྲོད་ཡོང་བ་བྱེད་དགོས། ཐོན་འབབ་ཚད་ལས་བརྒལ་བ་ནི་ངལ་རྩོལ་གྱི་འབྲས་བུ་རེད་ཅེས་ནན་བཤད་བྱས། སྐབས་དེར་མི་མང་པོ་ཞིག་གི་སེམས་ལ་ཕུན་ཚོགས་ཀྱི་སྐད་ཆ་དེ་དག་ནི་ཡང་དག་པ་ཞིག་ཡིན་པའི་སྣང་བ་བྱུང་ན་ཡང་། མདུན་དུ་ཐོན་པ་དང་ཁ་གསག་ནས་རྒྱབ་སྐྱོར་བྱེད་མཁན་མེད་པར་ཁུ་སིམ་པོར་གནས། ངག་དབང་གིས་ཞི་འཇམ་པོའི་སྒོ་ནས། མ་གཞི་དཔྱིད་དུས་ཁ་དན་ཡོད་པའི་ས་ཞིང་བགོ་འགྲེམས་དུས་ལ་ཡང་ཞིབ་ཚགས་ཀྱིས་བགོས་མེད་ཙང་། རབ་འབྲིང་ལ་ཡང་ཁྱད་པར་ཆེན་པོ་ཤོར་ཡོད་ཙང་། ཚོགས་ཆུང་གཉིས་པའི་མང་ཚོགས་ཀྱིས་དེའི་སྐོར་ལ་ཡང་བསམ་འཆར་ཡོད་རེད། བྱས་ཙང་། རང་ས་མི་བཞག་དང་མི་ས་རང་བཞག་བྱས་རྗེས་བསམ་གཞིག་བྱེད་དགོས་རེད། ཅེས་བཤད་པས། ཁོའི་སྐད་ཆ་དེས་ཕུན་ཚོགས་ཀྱང་ཅུང་སྨྲ་མ་ཤེས་པར་ལུས། ཚོགས་འདུར་ཡོད་པའི་མི་ཚང་མས་ཀུང་ཧྲེ་དང་རུ་ཁག་གི་འགོ་ཁྲིད་ཚོའི་རེ་བ་ནི་བགོ་འགྲེམས་ཆ་སྙོམས་རྒྱག་རྒྱུ་ཡིན་པ་དེ། གློ་བ་རྒྱག་མི་དགོས་པར་གསལ་པོར་མཐོང་གི་ཡོད་པས། ཕུན་ཚོགས་ལ་ཡང་མུ་མཐུད་རྩོད་གླེང་བྱེད་རྒྱུའི་སེམས་ཤུགས་མ་བྱུང་། ཡུད་ཙམ་སོང་རྗེས་ཕུན་ཚོགས་ཀྱིས། གལ་སྲིད་བགོ་འགྲེམས་ཆ་སྙོམས་ལག་བསྟར་བྱས་པ་ཡིན་ན། ངས་ལོ་གཅིག་གི་རིང་ཚོགས་ཆུང་གི་མི་མང་པོའི་སྐར་ཆ་འཐེན་ནས་བཅག་པ་དེ་ཁ་གསབ་བྱེད་ཀྱི་ཡིན་ཞེས་བཤད་པས། དེ་མ་ཐག་འཇོ་སྒེག་གིས། དེ་འགྲིག་མ་རེད། དེ་ནི་རྩོད་མཐུན་ཐོབ་སྤྲོད་ཡིན་ཙང་ད་རེས་ཁ་གསབ་བྱས་ན་རྗེས་སུ་མི་ཚང་མས་དེ་ལྟར་བྱེད་ཀྱི་རེད། ཅེས་རྒྱུ་མཚན་ཡོད་མདོག་ཁ་པོས་བཤད། གང་ལྟར་ཚོགས་ཁང་ནང་ཀུང་ཧྲེའི་འགོ་ཁྲིད་དང་ཚོགས་ཆུང་གི་ཙུའུ་ཀྲང་གིས་བགོ་འགྲེམས་ཐད་ཁ་ནང་ན་བཤད་ནས་མཐའ་མཇུག་མི་རྣམས་ཀྱི་བློ་ལ་བབས་པའི་བགོ་འགྲེམས་བྱེད་ཐུབ་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། བཞུགས་ས་གང་ས་འཁྲུག་ཤིག་དེ་ན་ཤར་མོ་སྐལ་པ་བཟང་པོའི་དུས་འདི་ཨ་ཁུ་ཞིང་པའི་ཉམས་བཟང་། བཀྲ་ཤིས་གླུ་དབྱངས་ལེན་ལ་ཞིག་ཡར་གྱི་ཕྱོགས་སུ་ཕེབས་ལ་སོང་། ང་ཡི་ལ་ནི་ཨ་ཁུ་ཞིང་པ། ང་ཡི་ཨ་ཁུ་ཞིང་པ། ཕྱུག་འགྱུར་ལ་ནི་ལམ་ཆེན་སྟེང་ལ་འགྲོ་བཞིན་འགྲོ་བཞིན་ལ་ཡིན་པ། སྲིད་པའི་རེ་བ་འགྲུབ་པའི་ཨ་ཁུ་ཞིང་པའི་ཉམས་བཟང་། ཆང་ལ་ལག་གི་ཁ་པ་སྐེ་ལ་རྒྱ་སྐད་བོད་ཡ་ལ་ནི་སྐད། ཞིང་ལ་ཉི་མ་ཀུ་ཀུ་ཚོང་ལ་ཉི་མ་ཤར་ཤར། ཕྱུག་འགྱུར་ལམ་ཆེན་སྟེང་ལ་ཨ་ཁུ་ཞིང་པའི་ཉམས་བཟང་། རྩེ་ཐང་ཞིང་ར་ངོམ་ལ་ཞིག་ལམ་འཕང་བཅད་ནས་ཕེབས་ལ་སོང་། ང་ཡི་ལ་ནི་ཨ་ཁུ་ཞིང་པ། ང་ཡི་ཨ་ཁུ་ཞིང་པ། ཕྱུག་འགྱུར་ལ་ནི་ལམ་ཆེན་སྟེང་ལ་འགྲོ་བཞིན་འགྲོ་བཞིན་ལ་ཡིན་པ། སྲིད་པའི་རེ་བ་འགྲུབ་པའི་ཨ་ཁུ་ཞིང་པའི་ཉམས་བཟང་། ང་ཡི་ལ་ནི་ཨ་ཁུ་ཞིང་པ། ང་ཡི་ཨ་ཁུ་ཞིང་པ། ཕྱུག་འགྱུར་ལ་ནི་ལམ་ཆེན་སྟེང་ལ་འགྲོ་བཞིན་འགྲོ་བཞིན་ལ་ཡིན་པ། སྲིད་པའི་རེ་བ་འགྲུབ་པའི་ཨ་ཁུ་ཞིང་པའི་ཉམས་བཟང་། ཕྱུག་འགྱུར་ལ་ནི་ལམ་ཆེན་སྟེང་ལ་འགྲོ་བཞིན་འགྲོ་བཞིན་ལ་ཡིན་པ། སྲིད་པའི་རེ་བ་འགྲུབ་པའི་ཨ་ཁུ་ཞིང་པའི་ཉམས་བཟང་། སྲིད་པའི་རེ་བ་འགྲུབ་པའི་ཨ་ཁུ་ཞིང་པའི་ཉམས་བཟང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་བདེ་ཆེན་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།